མངའ་རིས་དེ་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་མ་རེད་ཟེར་ཡ་དེ་ནི་ངས་སྦྱང་དགོས་ར་མེད། སྦྱང་མེད་དུས་ངའི་ཀླད་པ་ནང་འཛུལ་ཡ་ཡོད་མ་རེད། ངའི་ཀླད་པ་ནང་ལ་མ་འཛུལ་ན་ངའི་ཁ་ནས་དོན་ཡ་ཡོད་མ་རེད། ད་ཡིན་ན་ངས་ཤེས་མེད་པ་ཅིག་ངས་ཤེས་མེད་པ་ཅིག་ཤེས་རེད་གསུང་གི་ཡོད་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གིས། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཚུལ་དེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད། ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད་བ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཚུལ་དེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད། ཁོ་ཚུལ་དེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་ཚུལ་དེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་ཡོད་ཚུལ་དེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་བོད་ལ་འགྲོ་གི་ཡོད་ཚུལ་དེ་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་དེ་ཁ་ནང་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས། ནང་ལ་ཨ་ནི་མངའ་རིས་ཀྱི་མངའ་རིས་དེ་བོད་གཞུང་དགའ་ལྡན་ཕོ་བྲང་གི་མངའ་འོག་མ་རེད་ཟེར་ནས་ཁྱེད་རང་གིས་ལབ་བཞག་ས་ར་དེ་བ་ཅིག་ལ། ངས་དེ་དུས་ནམ་ཡང་ལབ་རྒྱུ་མ་བྱུང་། དེ་ངའི་བསམ་བློ་ནང་ལ་མེད། ངས་ལོ་རྒྱུས་སྦྱང་བཞག་རྒྱུ་ནང་ལོགས་ལ་ཡང་མངའ་རིས་དེ་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་མ་རེད་ཟེར་ཡ་དེ་ནི་ངས་སྦྱང་དགོས་ར་མེད། སྦྱང་མེད་དུས་ངའི་ཀླད་པ་ནང་ལ་འཛུལ་ཡ་ཡོད་མ་རེད། ངའི་ཀླད་པ་ནང་ལ་མ་འཛུལ་ན་ངའི་ཁ་ནས་དོན་ཡ་ཡོད་མ་རེད། ད་ཡིན་ན་ངས་ཤེས་མེད་པ་ཅིག་ངས་ཤེས་མེད་པ་ཅིག་ཤེས་རེད་གསུང་གི་ཡོད་ན་ནི་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་གིས་མངའ་རིས་སྐོར་ལ་ལྟ་ནས་སློབ་སྦྱོང་སྤྲད་དགོས་མ་རེད་ཟེར་ནས་ངས་རྩ་བ་ནས་ལབ་རྒྱུ་མ་བྱུང་། དེ་ནས་དཔྲལ་ཀོག་སྒང་ལ་འོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་ལོག་མཁན་ཞེ་པོ་ཆགས་ཚར་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད།